གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་5པའི་ཚེས་6དང་། ཕྱི་ལོ་2012ཟླ་བ་6པའི་ཚེས་26གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཨི་ཊ་ལིའི་གྲོང་ཁྱེར་མ་ཊི་རེ་ནང་གང་ཉིད་ཀྱི་ཐུགས་ཉེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལྕམ་སྐུ་བེ་ཊི་ཝི་ལི་ཡམ་སི་ལགས་ཀྱིས་ཕྱག་བསྟར་གནང་བཞིན་པའི་ཞི་བའི་གྲོང་ཁྱེར་གྱི་ལས་གཞིར་ཐུགས་ཞིབ་དང་ལས་གཞི་ལམ་ལྷོང་ཡོང་རྒྱུར་ཐུགས་སྨོན་ཡང་མཛད་འདུག། ༸གོང་ས་མཆོག་གིས་དེང་སྐབས་འཛམ་གླིང་ཕྱོགས་གང་སར་མི་ཚོས་འཚེ་བ་ལ་ཞེན་པ་ལོག་ནས་ཞི་བདེ་བསྐྲུན་ཐབས་ཀྱི་ཐོག་ལ་འབད་བརྩོན་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་རེད། ལས་གཞི་འདི་འདྲའི་རིགས་འགོ་འཛུགས་གནང་དང་མི་མང་ངོས་ནས་རང་བཞིན་གྱིས་རྒྱབ་སྐྱོར་གནང་གི་རེད་ཅེས་གསུངས་འདུག། ད་རིང་༸གོང་ས་མཆོག་ཨི་ཊ་ལིའི་གྲོང་ཁྱེར་ཆེ་ཤོས་གཉིས་པ་མི་ལན་ནང་མཛད་འཆར་ཡོད་པ་རེད་འདུག། ཟླ་བ་འདིའི་ཚེས་23གཟའ་སྤེན་པའི་ཉིན་རྒྱ་གར་དབུས་བཟོ་ལས་བློན་ཆེན་རཱ་ཇཱ་བིར་བྷ་དྲ་སིང་མཆོག་དགུང་གྲངས་78ལ་ཕེབས་པའི་འཁྲུངས་སྐར་དང་ཆབ་སྲིད་ཀྱི་ཐུགས་འགན་བཞེས་ཏེ་ལོ་ངོ་50ཧྲིལ་པོ་འཁོར་བའི་དམིགས་བསལ་མཛད་སྒོར་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་གཉིས་ཀྱི་སྐུ་ཚབ་ཆེད་བཅར་ཞུས་ཏེ་འཚམས་འདྲི་གནང་འདུག། དེ་སྔོན་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཐེངས་ཁ་ཤས་གནང་མྱོང་བའི་བློན་ཆེན་རཱ་ཇཱ་བིར་བྷ་དྲ་སིང་མཆོག་ནི་བོད་དོན་ཐོག་ཤ་ཚ་དང་རྒྱབ་སྐྱོར་གནང་མཁན་ཞིག་ཡིན་པར་བརྟེན། བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྤྱི་འཐུས་སྐལ་བཟང་རྒྱལ་མཚན་ལགས། བཀའ་ཤག་གི་སྐུ་ཚབ་ཏུ་སིམ་ལ་ས་གནས་འགོ་འཛིན་ཚེ་རིང་བཀྲ་ཤིས་ལགས། སིམ་ལ་ས་འཐུས་ཚོགས་གཙོ་བསྟན་འཛིན་ལགས་བཅས་བློན་ཆེན་མཆོག་གི་དགུང་གྲངས་78ལ་ཕེབས་པའི་འཁྲུངས་སྐར་དང་། ཆབ་སྲིད་ཀྱི་ཐུགས་འགན་བཞེས་ཏེ་ལོ་ངོ་50འཁོར་བའི་དམིགས་བསལ་མཛད་སྒོ་ཞིག་རྒྱལ་ས་སིམ་ལའི་ནང་འཚོགས་པ་དེར་ཆེད་ཕེབས་གནང་སྟེ། རྟེན་འབྲེལ་མཇལ་དར་སྒྲོན་འབུལ་དང་ཕྱག་རྟགས་བཅས་ཕུལ་གནང་འདུག། ད་རཱ་ཇཱ་བིར་བྷ་དྲ་སིང་ད་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། ཧི་མ་ཅལ་མངའ་སྡེ་གི་ཨ་ནི་Chief Minister སྤྱི་ཁྱབ་བློན་ཆེན་ཟུར་པ་ཆགས་ཡོད་རེད། དེ་ག་ནང་བཞིན་ད་ལྟའི་ཆ་འདྲ་ཡིན་ན་རྒྱ་གར་གྱི་གྲོས་ཚོགས་འོག་མའི་འཐུས་མི་བྱས། དེ་ག་ནང་བཞིན་གྱི་རྒྱ་གར་གྱི་བཟོ་ལས་ཀྱི་བློན་ཆེན་ཆགས་བསྡད་རེད། འདི་ཁོ་རང་བོད་ཀྱི་ཐོག་ལ་ཨ་ནི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་རྒྱབ་སྐྱོར་གནང་མཁན་གཅིག་དང་། དེ་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཆེ་བསྟོད་ཞུ་མཁན་གྱི་མི་སྣ། ཧི་མ་ཅལ་ནང་ལོགས་ལ་གལ་ཆེ་གཅིག་གནད་ཡོད་ཀྱི་མི་སྣ་ཆགས་བསྡད་རེད། དེ་འདི་ཁོང་གི་ཨ་ནི་འཁྲུངས་སྐར་དང་དེ་ག་ནང་བཞིན་གྱི་ཆབ་སྲིད་ཀྱི་ཐུགས་འགན་བཞེས་ནས་ལོ་50འཁོར་བའི་གི་མཛད་སྒོ་ཅིག་ད་ལྟ་སིམ་ལ་ལ་ཧི་མ་ཅལ་གྱི་རྒྱལ་ས་སིམ་ལ་ནང་ལོགས་ལ་འཚོགས་ཡ་གཏན་འཁེལ་བསྡད་ཤག། དེ་འདི་དེ་འདྲའི་གི་ཐོག་ནས་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཅིག་ཕར་འཚམས་འདྲི་ཞུ་ཡ་བཅར་ཡ་གི་གཏན་འཁེལ་ཡ་འདྲ་བོ་ཅིག་དེ་འདྲའི་བཅར་ཐུབ་ན་ཡག་པོ་ཡོང་ས་རེད་ཟེར་ནས། ཨ་ནི་ཆེད་མངགས་ང་ཚོ་ང་དང་ཨ་ནི་སྤྱི་འཐུས་སྐལ་བཟང་རྒྱལ་མཚན་ལགས་ང་ཚོ་ཆེད་མངགས་ཕར་སིམ་ལ་ལ་བཅར་རེད། དེ་ག་ནང་བཞིན་གྱི་སིམ་ལ་བཅར་བ་དེ་སིམ་ལ་ལ་ང་ཚོ་ས་གནས་འགོ་འཛིན་དེ་ཕ་གིར་བཞུགས་བསྡད་རེད། དེ་འདི་བཀའ་ཤག་གི་སྐུ་ཚབ་ས་གནས་འགོ་འཛིན་དང་ཨ་ནི་ཕ་གིའི་ས་གནས་ཀྱི་འཐུས་ཚོགས་ཨ་ནི་ཚོགས་གཙོ་ང་ཚོ་མཉམ་དུ་ཨ་ནི་བློན་ཆེན་མཆོག་དེ་འདྲའི་མཇལ་ཁ་བྱུང་སོང་ཟེར་ནས་དེ་ཞུ་ན་མེད་ཞུ་གི་མེད་འགྲོ་བསམས་སོང་། ཕ་གི་ལ་ཡ་ད་བློན་ཆེན་བཅར་བྱས་གནམ་གྲུ་ནས་ཅིག་བཀའ་མོལ་འདྲ་ག་ཞུ་ཡས་འདུག་བྱུང་། ད་རིང་ཕྱི་ཚེས་22ཀྱི་དགོང་དག་ཆུ་ཚོད་4པ་ལ་ང་ཚོ་དུས་ཚོད་གནང་ཤག། དེ་འདི་ཨ་ནི་ཁོ་རང་གི་གཟིམ་ཤག་ལ་ཡ་བཅར། ཨ་ནི་ཁོ་རང་གི་ད་མི་སྣ་གལ་ཆེ་དེ་འདྲའི་མཇལ་འཕྲད་བྱེད་ས་དེ་འདྲའི་གི་ནང་ལོགས་ལ་ཨ་ནི་ང་ཚོ་མཇལ་འཕྲད་བྱུང་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་མཇལ་དར་ཕུལ་ཡ། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་ཕྱག་རྟགས་དེ་འདྲ་ཡོད་རེད། དེ་ཚོ་ཡ་ཕུལ་ཡ་དང་དེ་འདྲ་བྱུང་སོང་། དེ་ཡིན་དུས་ང་ཚོ་ཕྱག་རྟགས་དེ་རིང་དམིགས་བསལ་འདྲ་བོ་བྱས་ནས་ཨ་ནི་ཚེ་དཔག་མེད་ཀྱི་སྐུ་བརྙན་ཅིག་དེ་འདྲ་ཕུལ་ཡོད་རེད། དེ་ཡིན་དུས་ཨ་ནི་ཁོ་རང་ལ་དེ་ཡ་ཕུལ་བ་དེ་ཨ་ནི་ཁྱོད་སྐུ་ཚེ་རིང་པོ་བརྟན་དགོས་ཡ་དང་དེ་འདྲ་གི་སྨོན་ལམ་ཞུ་བ་དེ་ཁོང་གིས་ཡོད། ཨ་ནི་དེ་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ཡང་སྐུ་ཚེ་ཡུན་རིང་པོ་བརྟན་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་འདྲས་གསུང་གི་འདུག། འདི་ནི་ཨ་ནི་ང་ཚོ་ད་འདས་པའི་གི་མི་ལོ་50ནང་ལོགས་ལ་ང་ཚོ་རྒྱ་གར་ང་ཚོ་ཕ་ཡུལ་རྙིང་པ་ལྟ་བུ་དེ་འདྲའི་བཞུགས་ཡོད་རེད། བཞུགས་པའི་རིང་ལ་ཨ་ནི་བཙན་བྱོལ་སྤྱི་ཚོགས་ཡོངས་སུ་རྫོགས་པ་ལ་དངོས་གནས་ཀྱི་ཅིག་བག་ཡངས་ལྷོད་ཡངས་དེ་འདྲའི་བསྡད་ཆོག་ཡ་གི་མཐུན་འགྱུར་དང་ཨ་ནི་དེ་འདྲའི་བཀའ་དྲིན་སྐྱོང་གནང་བ་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་འབྱུང་འགྱུར་ཡང་ད་ང་ཚོ་ཅིག་སྐྱབས་བཅོལ་གྱི་གནས་སྟངས་དེ་ག་ཚད་ལྷག་ན་ཡང་དེ་ག་ནང་བཞིན་གྱི་ང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་དགོས་ཡ། ཨ་ནི་དེ་ཞུ་ཡ་དང་། དེ་ག་ནང་བཞིན་གྱི་ད་ལྟའི་ཆ་ལ་བོད་ནང་ལོགས་ལ་ཨ་ནི་ཛ་དྲག་གི་གནད་དོན་འགྲོ་བཞིན་པ་དེ་འདྲ་གི་ཐོག་ལ་ཡང་ཨ་ནི་དོ་སྣང་གནང་དགོས་ཡ་དང་ཐུགས་སྣང་གནང་དགོས་ཡ་དེ་ནི་ང་ཚོ་འབོད་སྐུལ་ཞུས་ཡོད། སྤྱིར་བཏང་བློན་ཆེན་ཁོ་རང་བོད་དོན་ཐོག་ལ་ཡང་མུ་མཐུད་ནས་ཐུགས་ཁུར་ག་འདྲ་ཞིག་གནང་གི་འདུག། ད་བོད་དོན་ཐོག་ལ་ཞེ་དྲག་གི་འདི་རེད། ག་རེ་ཟེར། ཐུགས་ཁུར་ཆེན་པོ་རེད་ཤག། ད་ཁོང་ག་དུས་མཇལ་དགོས་ཡིན་ན་འདྲ། ང་ཚོ་བོད་ཀྱི་གནད་དོན་ག་དུས་ཁོ་རང་ལ་སྙན་སེང་ཞུ་དགོས་ན་ཡང་ང་ཚོ་ལ་དུས་ཚོད་གནང་མཁན་གྲས་ཅིག་ཆགས་བསྡད་རེད། དེ་ག་ནང་བཞིན་གྱི་ཅིག་བོད་ཀྱི་ད་ཅིག་ལོ་རྒྱུས་དང་འབྲེལ་བ་ཡོད་མཁན་གྱི་མི་སྣ་ཅིག་ཆགས་བསྡད་རེད། དེ་འདི་དུས་རྒྱུན་དུ་ནི་ད་བོད་དོན་ཐོག་ལ་ཏན་ཏན་གྱི་ད་ཅིག་ཕྱོགས་གང་ས་ནས་དེ་འདྲས་ཀྱི་གནས་ཚུལ་ཤེས་རྟོགས་ཡོང་ཡ་དང་། དེ་ག་ནང་བཞིན་གྱི་ང་རང་ཚོ་ལ་ཡ་ཅིག་རྒྱབ་སྐྱོར་གནང་དགོས་ཡ་དང་། དེ་འདྲས་ཀྱི་ཐོག་ནས་དེ་ཧ་ལས་ཡ་གི་བོད་དོན་ཐོག་ལ་ཐུགས་ཁུར་ཆེན་པོ་རེད། ཕྱི་རྒྱལ་དང་རྒྱ་རིགས་གྲོགས་པོ་ཚོས་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་སྤྱི་པའི་རིག་གཞུང་ཚོགས་ཁང་ཉོ་རྒྱུའི་ལས་གཞི་ཆེད་དུ་ཞལ་འདེབས་ ཨ་སྒོར་40000་ལྷག་ཙམ་ཞིག་གནང་འདུག་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནས་ལས་གཞི་དེའི་དཔལ་འབྱོར་འདུ་འགོད་ཐད་ལ་ཡང་རྒྱབ་སྐྱོར་གནང་ཡོད་པ་རེད་འདུག་ཚོགས་ཁང་འདི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་རྒྱུའི་ཆེད་དུ་ཡིན་པ་རེད། ཨ་རིའི་ནིའུ་ཡོག་དང་ནིའུ་ཇེར་སི་ཁུལ་དུ་བོད་མི་གནས་སྡོད་བྱེད་མཁན་མང་ཤོས་ཡོད་པ་རེད། ཚོགས་ཁང་ཉོ་རྒྱུར་ཨ་སྒོར་ས་ཡ་5་ལྷག་གནས་ཀྱི་ཡོད་པ་རེད་འདུག་ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139་དང་རབ་བྱུང་17་པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་5་པའི་ཚེས་8་རེས་འགྲོགས་ཟླ་སྐར་དབོ་དང་། སྤྱི་ཟླ་6་པའི་ཚེས་27་རེས་གཟའ་ལྷག་པ་ཡིན། འབྱུང་འཕྲོད་ཆུ་གཉིས་ཆུ་རླུང་ཡིན་པས་ཚེས་ཆ་ཉེ། དེ་ཉིན་བྱ་གཞག་སོགས་བྱེད་རྒྱུ་ཉན་པ་རྣམས་ནི་རབ་ཏུ་བྱུང་བ། སྨན་སྦྱོར་བྱེད་པ། རྩོད་པ་དང་ཁ་མཆུ་ཞུ་གཏུག་བྱེད་པ། ཆུ་རགས་བཟོ་བ། ཡང་སྒོས་དེ་ཉིན་དུར་གྱི་གནམ་སྒོ་ཡིན་པས་ཕུང་པོ་དུར་སར་གཏོང་མི་རུང་བ་ཡིན། གལ་སྲིད་ཕུང་པོ་མ་གཏོང་ཀ་མེད་ཡིན་ན་དུར་གྱི་གནམ་སྒོའི་ཟློག་ཐབས་སུ་སྤགས་ཀྱི་སྤྱང་ཀིའི་ཐོད་པ་ཞིག་བཟོས་ནས་གནམ་ལ་འཕྱར་བ་དང་། དེ་བཞིན་དུ་ཕག་གི་ཐོད་པ་བཟོས་ན་ས་ལ་སྦས་པ་དང་། སྣང་བརྒྱད་ཀྱི་གཟུངས་གང་མང་འདོན་པ་ཡིན་ན་དུར་གྱི་གནམ་སྒོའི་ངན་འབྲས་ཞི་བར་བྱེད་ཀྱི་ཡོད། དེ་བཞིན་དེ་ཉིན་ཆུ་ཚགས་ཀྱང་འཁྱེར་བཞིན་ཡོད་པས་འགྲུལ་བཞུད་བྱེད་རྒྱུ་ཉན་པ་ཡིན། གལ་སྲིད་དེ་ཉིན་འགྲུལ་བཞུད་ངེས་པར་དུ་བྱེད་དགོས་མཁན་ཡོད་རིགས་རྣམས་ནས་ཆུ་ཚགས་ཀྱི་གཏོ་བཅོས་སུ། ནང་ནས་ཕྱི་ལ་ཐོན་དུས་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་དེ་ཟློག་ཐུབ་ཀྱི་ཡོད། གཞན་ཡང་ཞག་ངན་ཡང་འཁེལ་བཞིན་ཡོད་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་མ་བྱས་ན་བཟང་བ་ཡོད་པ་དང་། ཛ་དྲག་གི་བྱེད་དགོས་བྱུང་ཚེ་ཞག་ངན་གྱི་གཏོ་བཅོས་སུ། སོ་སོའི་ནང་གི་སྒོ་ཡི་གཡས་སུ་གཡུང་དྲུང་དང་སྒོ་ཡི་གཡོན་དུ་ཉི་ཟླ་བྲིས། དེ་ཡིས་ཞག་ངན་གྱི་ཉེས་པ་ཐུབ་པ་བཤད་པ་ཡིན། ལྷག་པར་དུ་རྟ་སྦྲུལ་གཉིས་ཀྱི་གཤེད་ས་ཡིན་པས་ཉེན་པ་སྲིད་པ་དང་། རྫུན་དང་ཕྲ་མ། དབྱེན་འབྱེད་སོགས་ཞུགས་པས་དགའ་ཉེ་སྤུན་མཆེད་སོགས་དང་མི་མཐུན་པའི་གེགས་བར་སྲིད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། བོད་རྒྱལ་ལོ་2139་དང་རབ་བྱུང་17་པའི་གནམ་ལོ་ཆུ་འབྲུག་ལོའི་བོད་ཟླ་5་པའི་ཚེས་9་རེས་འགྲོགས་ཟླ་སྐར་མེ་བཞི་དང་། ཕྱི་ཟླ་6་པའི་ཚེས་28་རེས་གཟའ་ཕུར་བུ་དང་། འབྱུང་འཕྲོད་རླུང་གཉིས་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་བྱེད་པ་བཟང་བ་རྣམས་ནི། སྦྱིན་སྲེག་བྱེད་པ། ལམ་དུ་ཞུགས་པ། གཏར་སྲེག་བྱེད་པ། མེ་ཏོག་སྐྱེ་ཤིང་འཛུགས་པ། རབ་ཏུ་བྱུང་བ། དཀྱིལ་འཁོར་བྲི་བ། ལྷ་ཁང་རྨང་འདིང་བ། སློབ་སྦྱོང་སོགས་འཆད་ཉན་འགོ་འཛུགས་བྱེད་པར་བཟང་བ་དང་། རིན་གོང་རླུང་རྟ་བཏགས་པ་དང་ཁ་མཆུ་སོགས་འདུམ་པར་བྱེད་པ་བཟང་བ། གཞན་ཡང་དེ་ཉིན་ཀླུ་ཐེབས་ཀྱང་འཁེལ་བཞིན་ཡོད་པས་ཀླུ་མཆོད་ཀླུ་གཏོར་གཏང་རྒྱུར་བཟང་བས་དེ་དོན་དགོངས་འཇགས་ཡོད་པ་ཞུ། ལྷག་པར་དུ་ལོ་རྟགས་རྟ་ཡོས་རྣམ་པ་ལ་བཟང་ཤས་ཆེ་བ་ཡོད། ཡིན་ན་ཡང་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་ས་ཡིན་པས་ཅུང་ངན་པ་སྲིད་པ་དང་། གཤིད་ཀྱི་གནམ་སྒོ་ཡང་ཡིན་པས་གཤིན་པོའི་ཆེད་ལོ་མཆོད་དང་དགེ་རྩ་རིགས་མ་བྱས་ན་བཟང་བ་ཡོད། ཐུགས་རྗེ་ཆེ།